ན་མོ། ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་དང་། བརྒྱད་ཁྲི་8000་ནུས་ལྡན་འཕགས་པའི་ཚོགས། མཁྱེན་བརྩེའི་བདག་ཉིད་མཆོག་རྣམས་དགོངས་སུ་གསོལ། ཕན་བདེའི་འབྱུང་གནས་བསྟན་པ་རིན་པོ་ཆེ། སྟོན་དང་སེམས་དཔའ་འཕགས་པ་མཆོག་རྣམས་ཀྱིས། ཡང་ཡང་དཀའ་བས་བཙལ་ཞིང་བརྣག་པའི་དོན། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། མཁན་སློབ་ཆོས་རྒྱལ་སྤྲུལ་སྐུ་སློབ་དཔོན་དང་། བཀའ་གཏེར་རིག་འཛིན་བརྒྱུད་པའི་ཡི་དམ་ལྷ། མ་མགོན་གཟའ་རྡོར་བརྒྱུད་གསུམ་གྲུབ་པའི་ཚོགས། སྔ་འགྱུར་རྩ་གསུམ་ལྷ་ཚོགས་དགོངས་སུ་གསོལ། ཐུབ་བསྟན་མདོ་དང་སྔགས་ཀྱི་ཚུལ་མཐའ་དག། གངས་ཅན་ལྗོངས་སུ་བརྩེ་བས་དྲངས་གྱུར་པ། ཆེས་ཆེར་སྤེལ་བའི་རྡོ་རྗེའི་དམ་དགོངས་ནས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ་ཡིས། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། རྒྱལ་དང་རྒྱལ་སྲས་འཕགས་པ་ཆེན་པོའི་ཚོགས། བསམ་བཞིན་སྤྲུལ་པའི་གླུ་གར་ཉེར་བཟུང་ནས། དྲི་མེད་རྒྱལ་བསྟན་ནོར་བུའི་རྒྱལ་མཚན་བསྒྲེངས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ཐུན་མོང་ཐུན་མིན་གཞུང་ཀུན་རང་དབང་གིས། མ་ནོར་རྒྱུད་བཞིའི་གཏན་ལ་ཕབ་པ་ཡིས། གངས་ལྗོངས་སྣང་བའི་སྒོ་ཆེན་ཐོག་མར་ཕྱེས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། སྐལ་བཟང་གདུལ་བྱའི་མདོ་དང་སྔགས་ཀྱི་ཚུལ། ཉམས་སུ་ལེན་ལ་གཞན་དྲིང་མི་འཇོག་པར། བཀའ་དང་དགོངས་པ་འགྲེལ་བའི་གཞུང་ཀུན་རྫོགས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། དུས་གསུམ་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོ་ཆོས་གཏེར་ནོར་བུས་མངོན་པར་མཛེས། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱས་བཏབ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ཟབ་མོའི་ནང་རྒྱུད་སྡེ་གསུམ་དགོངས་པའི་བཅུད། ཐུན་མིན་མན་ངག་གསང་བའི་ལམ་མཆོག་ནས། འཇའ་ལུས་ཆོས་སྐུར་གཤེགས་པའི་ངོ་མཚར་འབར། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། རབ་འབྱམས་ཞི་ཁྲོའི་ཁྱབ་བདག་སྒྲུབ་སྡེ་བརྒྱད། བཀའ་བརྒྱུད་རིག་འཛིན་སོ་སོའི་དགོངས་བཅུད་དང་། ཀུན་འདུས་པདྨའི་བཀའ་སྲོལ་གཅིག་ཏུ་འཁྱིལ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། རྒྱུ་དང་འབྲས་བུ་གསང་སྔགས་ཐེག་པ་ཆེ། ཚང་ལ་མ་ནོར་རིག་འཛིན་བརྒྱུད་པའི་ལུང་། བཛྲ་གུའི་ཞལ་གྱི་དྲོད་རླངས་ཐོ་ལེ་བ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་བཅུད། མཁས་གྲུབ་བྱེ་བའི་ཞལ་ནས་སྙན་དུ་བརྒྱུད། རྟོག་གེ་ངན་པའི་རང་བཟོས་མ་བསླད་པ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། གསེར་སྦྱངས་ནོར་བུས་སྤྲས་པའི་ཡོན་གྱིས་ཀྱང་། མི་འགུགས་ཡང་རྒྱུ་མཁའ་འགྲོའི་ཐུགས་མཛོད་ཆོས། བརྩེ་བའི་རྗེས་འཇུག་སྐལ་བ་ཁོ་ནར་བཀྲམ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ངོ་བོ་ཀ་ནས་དག་པའི་ཡེ་ཤེས་ལ། རང་བཞིན་ལྷུན་གྱིས་གྲུབ་པའི་གདངས་ཤར་བའི། བླུན་སྒོམ་སེམས་ལས་འདས་པའི་རྫོགས་པ་ཆེ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ཡོད་མེད་ཕྱོགས་རིས་ཞེན་པའི་མིག་ལྟར་གཞིག། མཐར་འཛིན་ལྟ་བུ་འཛིན་སྟངས་དྲུང་ནས་བྱུང་། གཞི་ལམ་འབྲས་བུའི་སྣང་སྟོང་ཟུང་དུ་འཇུག། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། དུས་གསུམ་རྒྱལ་བའི་དགོངས་པ་མཐར་ཐུག་དོན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། རིག་སྟོང་མི་ཤིགས་རྡོ་རྗེ་གྲུབ་པའི་མཐའ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། མང་དུ་ཐོས་པ་རླུང་གི་སྤྲིན་འཁྲིགས་ཤིང་། ཕ་རོལ་རྒོལ་འཇོམས་རིག་པའི་རླུང་ཕྲེང་འབར། མན་ངག་གནད་ཀྱི་བདུད་རྩི་སྙིང་ལ་སིམ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཨ་ཏི་ཡོ་གའི་གསང་ལམ་ནས། མ་ལུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། ཁྱབ་བདག་འཇམ་དཔལ་རྡོ་རྗེར་རབ་སྒྲུབ་པ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། ཡང་དག་ཚད་མ་གསུམ་གྱི་ང་རོ་ཡིས། དམ་མིན་རི་དྭགས་ཚོགས་རྣམས་སྐྲག་མཛད་པ། ཐེག་མཆོག་སེང་གེའི་སྒྲ་དབྱངས་ས་གསུམ་ཁྱབ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། རྒྱལ་བསྟན་ཡོངས་སུ་རྫོགས་པའི་གོས་བཟང་རྩེར། འོད་གསལ་རྡོ་རྗེའི་སྙིང་པོའི་ཏོག་མཛེས་པ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཐོབ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། བདག་སོགས་དེང་ནས་འགྲོ་བ་ཇི་སྲིད་དུ། བསྟན་དང་བསྟན་པའི་སྙིང་པོ་ཡོངས་རྫོགས་པ། མཁའ་ཁྱབ་ཞིང་དུ་འཛིན་སྐྱོང་སྤེལ་བ་ཡི། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། མདོར་ན་མཁས་བཙུན་གྲུབ་པའི་རྣམ་ཐར་གྱིས། རྒྱལ་བསྟན་སྤེལ་བའི་འཕྲིན་ལས་མཁའ་ཁྱབ་པའི། བསྟན་འཛིན་དམ་པའི་ས་སྟེང་ཡོངས་གང་ནས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡི། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན་བསྒྲེངས། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག།